བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་དང་པོའི་ཚེས་10་དང་ཕྱི་ལོ་2013་ལོའི་ཟླ་བ་2་པའི་ཚེས་20་རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་ཁ་སང་ཚེས་19་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝར་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་ལྔ་པར་མཉམ་ཞུགས་གནང་སྟེ། རྒྱ་ནག་གཞུང་ནས་མཉམ་འབྲེལ་རྒྱལ་ཚོགས་སུ་འགྲོ་བ་མིའི་ཐོབ་ཐང་སྲུང་བརྩི་བྱ་རྒྱུར་ཁས་ལེན་བྱས་ཡོད་པ་དེ་དག་ལག་ལེན་དོན་འཁྱོལ་བྱུང་ཡོད་མེད་ལན་འདེབས་བྱེད་དུ་བཅུག་དགོས་པའི་གསུང་བཤད་གནང་འདུག། ཐེངས་འདིའི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་ལྷན་ཚོགས་འདི་ནི་ཇི་ནི་ཝར་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་རྟོག་ཞིབ་ཚན་པ་དང་རྒྱལ་སྤྱིའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་20་མཉམ་སྡེབ་ཀྱི་ཐོག་ནས་གོ་སྒྲིག་གནང་འདུག། བཀའ་བློན་མཆོག་གིས་རྒྱ་ནག་གཞུང་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དང་དེའི་གྲུབ་ཆ་བཅས་ལ་མཐུན་འགྱུར་ཞུ་བའི་ཐོག་ནས། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱ་རྒྱུར་ཁས་ལེན་བྱས་པ་དེར་གུས་བརྩི་ཞུ་དགོས་པའི་འབོད་སྐུལ་གནང་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱིས་དུས་ནས་དུས་སུ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་བསྐྱར་ཞིབ་གནང་བཞིན་པ་ལྟར། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཐོག་དེ་སྔོན་ཕྱི་ལོ་2009་ལོར་བསྐྱར་ཞིབ་གནང་ཟིན་པ་དང་། ཡང་འདི་ལོའི་ཕྱི་ཟླ་10་པའི་ནང་བསྐྱར་དུ་ཞིབ་བཤེར་བྱ་རྒྱུ་ཡིན་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་ལྕམ་སྐུ་ན་ཝི་པི་ལེ་མཆོག་གིས་ཀྱང་ལོ་སྔ་མའི་ཕྱི་ཟླ་11་པའི་ནང་བོད་ནང་གི་ཛ་དྲག་གནས་སྟངས་ལ་གཞིགས་ཏེ། བོད་དོན་བསྒྲགས་གཏམ་ཤུགས་ཆེ་ཞིག་སྤེལ་ཏེ། རྒྱ་ནག་གཞུང་ནས་བོད་མིས་རང་ལུས་མེར་སྲེག་གི་འུ་ཐུག་ཐབས་ཟད་ལས་འགུལ་ཡོང་བཞིན་པ་དེར་བསམ་ཤེས་བྱས་ཏེ། དཀའ་ངལ་སེལ་ཐབས་བྱེད་དགོས་པའི་འབོད་སྐུལ་གནང་བས་མ་ཚད། བོད་ནང་དུ་རྒྱལ་སྤྱིའི་རང་དབང་ཅན་གྱི་རྟོག་ཞིབ་པ་དང་གསར་འགོད་པ་ཆེད་གཏོང་གིས་ས་གནས་ས་ཐོག་གི་གནས་སྟངས་ངོ་མ་ཤེས་ཐབས་ཆེད་དུ་རྒྱབ་སྐྱོར་གནང་དགོས་ཅེས་གསུངས་ཡོད་པ་རེད། བཀའ་བློན་མཆོག་གིས་ལྷན་ཚོགས་སུ་ད་དུང་བོད་ནང་ཕྱི་ལོ་2009་ནས་བཟུང་ད་བར་བོད་མི་102་ནས་བོད་ལ་རང་དབང་དགོས་པ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་གདན་ཞུ་བྱ་དགོས་པའི་འབོད་ཚིག་དང་བཅས། རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་བཞིན་པའི་གདུག་རྩུབ་སྲིད་བྱུས་ལ་ཞི་རྒོལ་མཚོན་ཆེད་དུ་རང་ལུས་མེར་སྲེག་བཏང་ཡོད་པའི་རྒྱུ་མཚན་གཙོ་བོ་ནི། རྒྱ་ནག་གཞུང་གིས་བོད་མིའི་ཐོག་ཆབ་སྲིད་དང་དཔལ་འབྱོར། ཁོར་ཡུག། རིག་གཞུང་བཅས་རྩ་མེད་རྡོག་རོལ་དུ་བཏང་བའི་སྲིད་བྱུས་ལ་བརྟེན་ནས་བྱུང་ཡོད་ཅེས་དང་། ད་བར་བོད་མི་དེ་འདྲའི་མང་པོས་རང་ལུས་མེར་སྲེག་གནང་བ་དེ་ང་ཚོས་གྲངས་ཀ་ཞིག་ཏུ་གོ་གི་ཡོད་ཀྱང་། དོན་དངོས་སུ་རང་ལུས་མེར་སྲེག་གནང་མཁན་བོད་མི་102་ཡོངས་རྫོགས་ཁྱོད་དང་ང་ལྟ་བུ་མི་ཞིག་ཡིན་ཅེས་གསུངས་འདུག། ད་དུང་ཕྱི་ལོ་2012་ཀྱི་ཕྱི་ཟླ་2་པའི་ནང་རང་ལུས་མེར་སྲེག་གནང་ནས་འདས་གྲོངས་སོང་བའི་སྣང་གྲོལ་ལགས་ཀྱི་ཁ་ཆེམས་ཡི་གེ་ནང་རང་ལུས་མེར་སྲེག་གི་ན་ཟུག་ལས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་མེད་པའི་ན་ཟུག་ལྡབ་ཀྱིས་ཆེ་བ་ཡོད་ཅེས་གསོན་པོ་གནས་ཐུབ་ཐབས་མེད་པའི་འུ་ཐུག་པའི་གནས་སྟངས་ཆགས་ཡོད་སྐོར་འཁོད་ཡོད་པ་དེ་ཡང་ལྷན་ཚོགས་སུ་སྒྲོག་སྦྱང་གནང་འདུག། མུ་མཐུད་ཁོང་གིས་རང་ལུས་མེར་སྲེག་གནང་མཁན་བོད་མི་མི་རབས་གསར་པ་ཚོས་ད་ལྟ་བོད་ཀྱི་གནས་སྟངས་ཛ་དྲག་ལོས་ག་ཚོད་ཞིག་ཡོད་མེད་འཛམ་གླིང་ཡོངས་སུ་ཁ་གསལ་བརྡ་ལན་ཞིག་གནང་བཞིན་པ་སྟོན་གྱི་ཡོད་པ་དང་། རྒྱ་ནག་གཞུང་ནས་ད་དུང་རང་ལུས་མེར་སྲེག་གི་ལས་འགུལ་དང་འབྲེལ་ནས་དོགས་གཞི་ཡོད་པའི་བོད་མི་དང་གནས་ཚུལ་ཕྱི་ཕྱོགས་སུ་བཏང་བའི་ཉེས་མིང་འོག་འཛིན་བཟུང་བྱེད་བཞིན་པ་བཅས། ད་ལྟའི་བོད་ཀྱི་ཛ་དྲག་གནས་སྟངས་ཁག་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་ལྔ་པའི་ཐོག་ཞིབ་ཕྲ་འགྲེལ་བརྗོད་གནང་འདུག། ཡང་ད་རིང་བསྐྱར་དུ་གནས་ཚུལ་ཐོན་པ་ཞིག་ལ། ཁ་སང་ཚེས་19་ཉིན་བོད་མདོ་སྨད་རྔ་པ་བོད་རིགས་རང་སྐྱོང་ཁུལ་མཛོད་དགེ་རྫོང་རྐྱང་ཚ་ཡུལ་ཚོ་ཁུལ་ནས་ན་གཞོན་ལོ་17་ཡིན་པའི་རིན་ཆེན་དང་ལོ་18་ཡིན་པའི་བསོད་ནམས་དར་རྒྱས་གཉིས་ཀྱིས་རང་ལུས་མེར་སྲེག་གནང་འདུག། བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་ཀ་ཉག་ཚེ་རིང་ལགས་དང་བློ་བཟང་ཡེ་ཤེས་ལགས་གཉིས་ཀྱིས་འདི་གར་བརྗོད་དོན་ལྟར་ན། ཁོང་གཉིས་ཀ་སྐབས་ཐོག་དེ་ག་རང་ལ་སྐུ་གྲོངས་འདུག་པ་དང་། སྐུ་ཕུང་ནང་མི་སོ་སོའི་ལག་ཏུ་རག་ནས། བོད་རང་གི་སྲོལ་རྒྱུན་གྱི་འགྲོ་ལུགས་གཞིར་བཟུང་ཞུགས་འབུལ་དང་དགེ་སྒྲུབ་བྱེད་ཐུབ་པའི་རེ་བ་བྱེད་བཞིན་ཡོད་འདུག། རིན་ཆེན་གྱི་ཕ་མིང་ལ་དོན་གྲུབ་ཚེ་རིང་དང་མའི་མིང་ལ་ཚེ་འདས་ཨ་དོན་དང་། དེ་བཞིན་བསོད་ནམས་དར་རྒྱས་ཀྱི་ཕ་མ་གཉིས་ནས་ཚེ་རིང་དོན་གྲུབ་དང་བཀྲ་ཁོ་བཅས་རེད་འདུག། ཁོང་གཉིས་ཀ་ཆུང་དུས་ནས་རྐྱང་ཚ་ཡུལ་ཚོའི་སློབ་གྲྭ་ཆུང་བར་འགྲིམས་ཤིང་། དེ་ནས་རིན་ཆེན་ཞེས་པ་དེ་དབུན་ཁྲོན་ཁུལ་དུ་ལོ་ཁ་ཤས་རིང་སློབ་སྦྱོང་དུ་སོང་འདུག་ལ། ལོ་གཅིག་ཙམ་གྱི་གོང་དུ་མཚོ་སྔོན་ཁུལ་ལ་ཕྱིན་ནས་ལས་ཀ་བྱེད་བཞིན་ཡོད་ཀྱང་། ད་རེས་རང་ཁྱིམ་དུ་ལོ་གསར་གུང་གསེང་ལ་སླེབས་པའི་སྐབས། སློབ་གྲོགས་བསོད་ནམས་དར་རྒྱས་དང་མཉམ་དུ་རང་ལུས་མེར་སྲེག་གནང་ནས་གཉིས་ཀ་འདས་གྲོངས་སུ་གྱུར་བའི་ཡིད་སྐྱོ་བའི་གནས་ཚུལ་བྱུང་འདུག། ད་ལན་གྱི་རང་ལུས་མེར་སྲེག་འདི་བརྩིས་པའི་ཕྱི་ལོ་2009་ནས་ད་བར་ཁ་གསལ་ཤེས་རྟོགས་བྱུང་བར། ཁྱོན་བོད་མི་104་ཡིས་རྒྱ་ནག་གཞུང་གིས་བོད་མིའི་ཐོག་བཟུང་བའི་གདུག་རྩུབ་སྲིད་བྱུས་ལ་ཞི་རྒོལ་གྱིས་རང་ལུས་མེར་སྲེག་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནས་བོད་མིའི་གནས་ཡུལ་ས་ཕྱོགས་གང་སར་ད་རིང་བོད་ཚེས་10་ལྷག་དཀར་གྱི་ཉིན་མོ་དང་བསྟུན་ནས། རྒྱ་ཆེའི་མང་ཚོགས་ཀྱིས་བོད་ནང་གི་གཞིས་བཞུགས་སྤུན་ཟླ་སེར་སྐྱ་ཕོ་མོ་རྒན་གཞོན་དར་གསུམ་གྱིས་བོད་བསྟན་སྲིད་དང་མི་རིགས་རང་དབང་ཅན་གྱི་ཆེད་དུ། རྒྱ་ནག་དམར་པོའི་གཞུང་གི་དྲག་གནོན་དང་གདུག་རྩུབ་ཆེ་བའི་སྲིད་བྱུས་ལ་ཞི་བའི་ངོ་རྒོལ་གྱིས། ད་བར་བོད་མི་100་ལས་ལྷག་པའི་རང་ལུས་མེར་སྲེག་གནང་མཁན་ཚོ་དང་། དེ་མིན་བཙོན་ཁང་ནང་དཀའ་ངལ་མྱོང་བཞིན་པ་རྣམས་ལ་གདུང་སེམས་མཉམ་སྐྱེད་དང་སྐྱིད་སྡུག་མཉམ་མྱོང་ཞུ་རྒྱུའི་ཆེད་དུ་ཉིན་རྒྱ་དུས་གཅིག་ཏུ་མཆོད་འབུལ་སྨོན་ལམ་གནང་དགོས་པའི་འབོད་སྐུལ་གནང་བ་ལྟར། བཞུགས་སྒར་རྡ་རམ་ས་ལ་ཕྱི་དྲོ་ཆུ་ཚོད་3་པ་ནས་5་པ་བར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་འབུལ་སྨོན་ལམ་ཚོགས་གནང་ཡོད་པ་རེད། ཡང་དག་པར་རྫོགས་པའི་སངས་རྒྱས་སྤྲུལ་པ་དང་ཆོས་སོ། གཉིས་པ་འཇིག་རྟེན་མཁྱེན་པ་བརྒྱད་པོ་བདེ་བ་ལྔ་བདེ་བ་དང་མེ་ལ་ལ་ལ་དེ་ལྟ་བུ་དེ་བཞིན་གཤེགས་དེ་དག་བདག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་དེ་ནི་ཀུན་གྱི་བདག་པ་དང་ལྷ་དང་ཞི་བའི་ལྷ་གྲུབ་པའི་བརྩེ་བའི། ཤཱཀྱ་སེང་གེ་ཞེས་པའི་ཚེ། སྐྱོ་ལྡན་བྱང་ནས་བྱང་དུ་བདག་སྐྱོད། ཇི་ལྟར་དཔལ་གྱི་སྐུ་ནི་དབུགས་དབྱུང་དང་། དེ་རིང་ང་རང་ཚོ་དེ་བཙན་བྱོལ་བོད་མིའི་གཞུང་གི་བསྟི་གནས་རྡ་རམ་ས་ལ་ལ་ཨ་ནི་སྨོན་ལམ་ཚོགས་པ་དང་། དེ་ནང་བཞིན་དེ་རིང་ཉིན་རྒྱ་དུས་གཅིག་ཐོག་འཛམ་གླིང་འདིའི་ནང་ལ་བོད་མི་ཡོད་ས་ཀྱི་ས་ཆ་དེ་གའི་དེ་ཚང་མ་ལོ་ལ་ཉིན་རྒྱ་དུས་གཅིག་གི་སྨོན་ལམ་ཚོགས་དགོས་ཡ་གི་རྒྱུ་མཚན་དེ་གཙོ་བོ་དེ་ནི། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་རྒྱལ་ཁབ་དེ་བཙན་དབང་གིས་དབང་བསྒྱུར་བྱས་པའི་རྒྱུ་མཚན་ལ་བརྟེན་བྱས་ནས། བོད་མི་ས་ཡ་གཅིག་ལྷག་ཙམ་སྲོག་སྐྱོན་ཕྱིན་པ་དང་། བོད་ཀྱི་ལོ་རྒྱུས་ནང་ལ་བྱུང་མ་མྱོང་བའི་གི་སྡུག་བསྔལ་ཆེན་པོ་ཅིག་བྱུང་པ་དང་། མུ་མཐུད་ནས་སྡུག་བསྔལ་ཡོད་པའི་གི་གནས་སྟངས་འདི་འདྲ་ཅིག་གི་སྐབས་ལ། གཞིས་བཞུགས་སྤུན་ཟླ་སེར་སྐྱ་ཕོ་མོ་རྒན་གཞོན་བར་གསུམ་གྱིས་བོད་བསྟན་སྲིད་མི་རིགས་དང་རང་དབང་གི་དོན་དུ། རྒྱ་ནག་གཞུང་གི་དྲག་གནོན་གདུག་རྩུབ་ཀྱི་སྲིད་བྱུས་ལ་ངོ་རྒོལ་བྱས་བྱས་ནས། ད་བར་ང་རང་ཚོས་ཤེས་རྟོགས་བྱུང་ཡག་ལ། བོད་ནང་ལ་རང་ལུས་མེར་སྲེག་གནང་མཁན་བོད་མི་104་ཆགས་བསྡད་ཀྱི་འདུག་ཟླ་བ་འདིའི་རང་ནང་ལ་ད་ལྟ་བར་དུ་གོ་ཐོས་ལ་ལྔ་ཙམ་གྱི་གནས་ཚུལ། དེ་ཡང་ལྔ་གང་འདས་གྲོངས་ཕྱིན་ཡོད་པ། གོང་དུ་ཞུས་པ་ནང་བཞིན། ཨ་ནི་དགུང་ལོ་ཆུང་ཆུང་ལོ་17 18་ཡང་དེ་འདྲའི་གི་གནས་སྟངས་བྱུང་བསྡད་ཤག་ད་དེ་ནང་བཞིན་གྲངས་ཀ་དེའི་ནང་ལ་མ་ཚུད་པའི་གི་ཨ་ནི་ང་རང་ཚོ་གནས་ཚུལ་ཆ་ཚང་གསལ་པོ་བྱུང་དང་མ་བྱུང་གནས་ཚུལ་རག་དང་མ་རག་བྱས་བཞག་པ་དེ་འདྲའི་ཏན་ཏན་རང་ཡོད་པ་ཅིག་ཆགས་བསྡད་ཀྱི་འདུག་ད་ལྟ་བར་དུ་རང་ལུས་མེར་སྲེག་བཏང་མཁན་རྒྱལ་གཅེས་རྣམ་པ་ཚང་མས་ཀྱི་ཐོག་ནས་བོད་ལ་རང་དབང་དགོས་ཀྱི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་༸སྐྱབས་མགོན་རིན་པོ་ཆེ་མཆོག་བོད་ལ་གདན་འདྲེན་ཞུ་ཐུབ་དགོས་ཀྱི་ཡོད་ཟེར་བྱས་ནས་འབོད་སྒྲ་འདི་བརྒྱབ་བྱས་ནས་ཁོ་རང་ཚོ་རང་ལུས་མེར་སྲེག་བཏང་བསྡད་ཀྱི་ཡོད་པ་དེ་ང་རང་ཚང་མས་མཁྱེན་གསལ་རེད། ཡིན་ན་ཡང་རྒྱ་ནག་གཞུང་གི་ཐོག་ནས་འགན་འཁྲི་རྩ་བ་རང་ནས་མ་བཞེས་བྱས། འགན་འཁྲི་རྩ་བ་རང་ནས་མ་བཞེས་པའི་ཐོག་དེའི་གི་རྒྱུ་རྐྱེན་དེ་གཞི་རྩ་མེད་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་སྐུལ་སློང་བྱས་བཞག་པ་ཅིག་དང་ཕུག་བསྡད་ཐུབ་ཀྱི་ཡོད་པ་ཅིག་ཕྱོགས་ཞེན་བྱེད་བསྡད་ཀྱི་ཡོད་རེད། ང་ཚོའི་ངོས་ནས་རྒྱ་ནག་གཞུང་ལ་ཞིབ་འཇུག་གནང་ཡག་གི་ཆེད་དུ་ལ། ང་རང་ཚོ་དེ་རྡ་རམ་ས་ལ་ལ་ཁོ་རང་ཚོ་ཡོང་པ་ཡིན་ན་ཡོང་རོགས་བྱེད། ཞིབ་འཇུག་གནང་ཡག་ལ་ང་ཚོ་མཐུན་འགྱུར་ག་རེ་ཡིན་ནའི་རེད། ཕུལ་གྱི་ཡིན་ཟེར་བྱས་ནས་འདི་སྔོན་ལ་ཞུས་པ་ནང་བཞིན་དེ་རིང་བཀའ་ཤག་ནས་སླར་ཡང་གོ་སྐབས་འདིའི་ཐོག་ནས་ཞུ་རྒྱུ་དང་། འདི་ནང་བཞིན་རྒྱ་ནག་གཞུང་ནས་ཀྱང་བོད་ནང་གི་དངོས་ཡོད་གནས་སྟངས་གནས་ལུགས་གང་ཡིན་པ་དེ་རྒྱལ་སྤྱིའི་གསར་འགོད་པ་དང་གནད་ཡོད་མི་སྣ། དེ་བཞིན་རྒྱལ་སྤྱིའི་གཞུང་འབྲེལ་མིན་པའི་ཚོགས་པ། གཞུང་འབྲེལ་ཚོགས་པ་བཅས་ཀྱིས་རྟོག་ཞིབ་བྱེད་ཡ་ཆེད་དུ་ལ་བོད་ནང་ལ་སྐྱོད་ཐུབ་པ་གི་ཡོང་ཆོག་ཡ་འགྲོ་ཡོང་ཐུབ་པ་གི་གནས་སྟངས་ཅིག་རྒྱ་ནག་གཞུང་གིས་ཡང་བཟོ་དགོས་ཀྱི་འདུག་བདེན་པའི་གནས་ཚུལ་གང་ཡིན་པ་དེ་གསལ་པོ་བཟོ་ཡ་གི་ཆེད་དུ་ལ། རྒྱལ་ཁབ་ཁག་གི་གཞུང་དང་རྒྱལ་སྤྱིའི་སྐུ་ཚབ། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མང་པོ་ཅིག་གིས་ད་ལྟ་བར་དུ་ལ་བོད་ཀྱི་བདེན་པའི་གནད་དོན་དེའི་ཐོག་ལ་རྒྱབ་སྐྱོར་གནང་རྒྱུ་དེ་གའི་དེ་ལ་ རྗེས་སུ་ཡི་རང་ཞུས་པ་དང་སྦྲགས། ད་ལྟ་ནས་གོ་སྐབས་འདིའི་ཐོག་ནས་སླར་ཡང་འབོད་སྐུལ་ཞུ་རྒྱུ་ལ། བོད་ནང་ལ་བདེ་སྐྱིད་མ་བྱུང་བར་དུ་ལ། བདེན་མཐའ་མ་གསལ་གྱི་བར་དུ་ལ། ད་ལྟ་ཡིན་ནའི་རེད། དོན་ཕན་པ་ཅིག་སྒང་ལ་རྒྱ་མིའི་སྒང་ལ་གནོན་ཤུགས་བསྟན་དགོས་ཡ་དང་། དེ་ནང་བཞིན་གྲོས་མོལ་གནང་རོགས་བྱེད་ཞེས་ནས་འབོད་སྐུལ་ཞུ་ཡ་ཡིན། རང་དབང་རྒྱལ་ཁབ་ནང་ལ་ཡོད་མཁན་ང་རང་ཚོ་ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་ཡང་དག་པའི་ལམ་སྟོན་བཀའ་སློབ་དེའི་ཐོག་ལ་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་བསྟན་བྱས་ནས་མུ་མཐུད་ནས་ཨ་ནི་ནུས་པ་ཆེར་གཏང་དགོས་ཡ་ཡིན་པ་ཅིག་གི་དུས་ཚོད་ཛ་དྲག་པོ་ཅིག་ཡིན་པ་ཅིག་ལ་བཀའ་ཤག་གིས་དེ་རིང་དེ་སྙན་སེང་ཞུ་ཡ་ཅིག་དང་། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་སྐུ་ཚེ་ཁྲི་ཕྲག་དང་ཁྲི་ཕྲག་བར་དུ་བརྟན་པ་དང་། བོད་ནང་བདེ་སྐྱིད་གང་ནས་མྱུར་དུ་ཡོང་བ་ཅིག་དང་། བོད་ཀྱི་བདེན་མཐའ་གང་མགྱོགས་གསལ་ཐུབ་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གང་མགྱོགས་མགྱོགས་ཅིག་ལ་སོ་སོའི་རྒྱལ་ཁབ་ལ་ཕར་ཆིབས་བསྒྱུར་བསྐྱངས་ཐུབ་ཡ་ཡོད་པ་བཅས་ཀྱི་སྨོན་ལམ་དང་རེ་འདུན་ཞུ་ཡ་ཡིན། ཡང་དག་པར་རྫོགས་པའི་སངས་རྒྱས་ཐོད་པ་དང་ཆོས་སོ། གཉིས་པ་འཇིག་རྟེན་མཁྱེན་པ་བརྒྱད་པོ་བདེ་བ། མཆོད་འབུལ་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྲི་ཞུ་ལས་བྱེད། རྡ་རམ་ས་ལ་ཁུལ་གྱི་སེར་སྐྱ་མང་ཚོགས་བཅས་ཀྱིས་མཉམ་ཞུགས་གནང་ཡོད་པ་རེད། འདིའི་མཚམས་ནས་ད་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། རྣམ་པ་ཚོས་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2140་བོད་ཟླ་དང་པོའི་ཚེས་11་དང་ཕྱི་ལོ་2013་ཟླ་བ་2་པའི་ཚེས་21་རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་མགོ། འབྱུང་འཕྲོད་རླུང་གཉིས། འཕྲོད་སྦྱོར་བཟང་ན་ཡང་དགོང་དྲོ་ཆུ་ཚོད་4་དང་སྐར་མ་12་བར་བི་ཏྲི་ནུབ་ནས་ཤར་ཕྱོགས་སུ་རྒྱུག་གི་ཡོད་པས་ནད་པ་མེ་བཙའ་རྒྱག་པ་དང་ཁང་པ་སྤོ་བ། གཞན་ཡང་གལ་ཆེའི་ལས་དོན་རྣམས་འཛེམ་པ་གནང་དགོས། ལྷག་པར་དུ་མགྲོན་གྱི་གནམ་སྒོ་ཁེལ་ཡོད་པས་མགྲོན་འབོད་བྱེད་མི་རུང་བར་འཛེམ་པ་གནང་དགོས། ཐུགས་རྗེ་ཆེ། རྒྱལ་ལོ་2140་བོད་ཟླ་དང་པོའི་ཚེས་12་དང་སྤྱི་ལོ་2013་ཟླ་བ་2་པའི་ཚེས་22་རེས་གཟའ་པ་སངས། རེས་འགྲོགས་ཟླ་སྐར་ལག། འབྱུང་འཕྲོད་ས་ཆུ། འཕྲོད་སྦྱོར་བཟང་ན་ཡང་ཚོང་གི་གནམ་སྒོ་དང་རྒྱ་རྩིས་ས་བདག་ཡོན་གོང་ཞེས་འཁེལ་གྱི་ཡོད་པས་ཚོང་ལས་དང་བྱ་བ་ཀུན་ལ་ངན་ཞེས་གསུངས་ཡོད། གལ་སྲིད་དེའི་ཉིན་གལ་ཆེའི་ལས་དོན་རྣམས་ངེས་པར་དུ་སྒྲུབ་དགོས་ཚེ་ས་བདག་ཡོན་གོང་ཟློག་ཐབས་སུ་སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་ཞིག་ཁང་པའི་ཐོག་ཁའམ་ཁྱིམ་ར་གཙང་སར་སྤྱན་དྲངས་ནས་མཆོད་པ་བཤམས་པ་དང་། དེ་བཞིན་དུ་ཙ་ཙ་དང་ལོ་ཏོག་རྒྱས་པ་གཤམ་ལ་ཡོད་པའི་གཟུགས་རིས་དེ་བྲིས་པའི་ཐོག་གསེར་སྐྱེམས་ཕུལ་ནས་བཞེས་ནས་དེ་དག་གསུང་དགོས་པ་ཡིན། ཨོཾ་ཨ་ཀ་ནི་ཀ་ནི་ཨ་ཕྱི་ལ་མན་ཏྲི་ལ་མན་ཏྲི་ལེ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡོན་གོང་གིས་སྤྱོད་པའི། ཚིག་ངན་གནོད་པ་ཐམས་ཅད་སྲུངས། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡོན་གོང་གི་ཉེས་པ་ཟློག་ཐུབ་ཀྱི་ཡོད་པར་གསུངས་ཡོད། ཐུགས་རྗེ་ཆེ།